བར་ཆད་དང་ཨ་ནི་ན་ཚ་འདི་ག་ཚང་མ་ཁྱེད་རང་གིས་ཁྱེར་གྱི་བྱོས། ཨོ་དགུ་ཐོག་བཀྲ་ཤིས་བདེ་ལེགས། ཨོ་ཤོག་ལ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 ། ད་པུ་རོ་ལ་དགུ་ཐུག་དགུ་ཐུག་ཚར་བ་དང་ད་དེ། ད་དགུ་ཐུག་ཚར་བ་དང་དེ་སྒོ་ཕྱེ་འདུག་ད་རྡོ་དཀར་པོ་གི་པད་ཁོ་རང་སྒོ་ཕྱེ་འདུག་ཚང་མ་ཁྱེར་བ་ད། བཀྲ་ཤིས་པ་དོན་གྲུབ་ཚང་མ་ཡར་ཁྱེར་ཡོད། ཤི་དགུ་གི་ད་དེ་རིང་དགུ་ཐུག་དགུ་ཐུག་དེ། དགུ་ཐུག་ལ་ང་གི་ལ་ཁྱེད་ཚོ་སློབ་གྲྭ་ལ་དེ་29ལ་ང་ཚོ་དགུ་ཐུག་འཐུང་དུས་སྐབས་སུ་ག་རེ་ལབ་ཀྱི་ཡོད་རེད། ཨ་ས་ས་བ་ན་ན་བ་ལུས་ཡིད་ན་ཤ་སེམས་ཀྱི་སྡུག་བསྔལ་ལ་རེ་རེ་ཟླ་བ་12་ཞག་མ་365་རེ་བདེ་རེ་484་མི་འདུག་མེ་ཆོག་ཐམས་ཅད་ལུས་ཀྱི་དགེ་རྒན་ལས་ཆེ་ཡ་ཚ་ཡ་ལ་ཕ་རོལ་ཏུ་སོང་། སོང་ཞིག་སོང་ཞིག་ར། ང་ཚོ་ད་ཕྱི་འོར་ད་ལོ། དགུ་ཐུག་འཐུང་ང་དང་གྲོ་ལུད་བྱེད་དེ་གི་ཚང་མ་ལོ། ལགས་སེ་ལགས་སེ། ང་ཚོ་དགུ་ཐུག་ཡག་པོ་འཐུང་ལ། ལ་ལོ་དེ་རིང་གཅིག་ཟ་བ་ལོ་མ་མ། མ་མ་སྤྲོ་སྤྲོ། ཨོ་པང་ཅོ། ཡ་ཤོག་ཁོང་ད་ཤོག་ལུས་ཚར་ཟེར། ལུས་ཚར་ཟེར། ལུས་ཚར་ཟེར། ཧ་ཅི་དོ་ཅི་དོ་ལ། པ་ཏྲ་པ་ཏྲ་ང་ཀྱང་ང་ཀུན་གྱི་ལ། ཨེ་ན་བ་ལ་ཁ་ཅིག་དང་། ཁ་ཅིག་མེ་ཁྱིམ་འགྲོ་དེ། ད་དེ་ང་ཚོ་ལོ་དང་ཐུག་པ་ཐུག་པ་ནང་ལ་ད། ཨ་མ་ལ་ཐུག་པ་ནང་ག་རེ་ག་བླུགས། ཐུག་པའི་ནང་ལ་གྲོ་མ། བ་དམ། ལ་ཕུག་སྔོ་ཚལ། ཨ་ནི་ཕིང་། ད་བླུགས་བླུགས་པ་བླུགས། གཅིག་གཉིས། བདུན། བརྒྱད། དགུ། དཔེ་ཡག་པོ་ད་འདི། ཨ་གསུམ་བྱས་སུ་གསུམ་བྱས། ཉི་མ་ནི་ང་ཡོད་དུ་པུ་ར་འདི་ཕྱིན་ཟིན། ལོས་ཁྱེད་རང་སྐད་སྒྱུར་ཅིག་ལབ་ལོ། ལོ། ཁྱེད་རང་སྨོན་ལམ་རྒྱག་ཁྱེད་རང་སློབ་གྲྭ་གཅིག་ལབ་ས་ག་ལབ་ས་འོན་ཚང་མ་ཕྱི་ཡག་ལོ། ཨོ་ས། མགོ་ལ་མ་བཅར་ལོ། ཨོ་ས། ཨོ་འདི་ལ་མཉམ་ལོ། དཔེ་མགོ་ལ་མ་བཅར་ལོ། ལོ་གཅིག་གི་ཞག་མ་365་ནག་རྐྱེན་བར་ཆད་ཐམས་ཅད་ཁྱེར་ཡ། ཨ་ཕ། ཨ་ས་ས་བ་ཨ་ན་ན་བ་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་ཟླ་བ་གཅིག་ཟླ་བ་12་ཞག་མ་365་ལ་ནད་རིགས་484་བརྒྱད་ཁྲི་སྟོང་ཕྲག་ཡི་སོགས་མི་མཐུན་པའི་ཕྱོགས་ཐམས་ཅད་ལུས་ཀྱི་ཁྱེར་ཏེ་ཅི་རྒྱ་མཚོ་ཆེན་པོའི་ཕ་རོལ་ཏུ་སོང་ཞིག་ཆེ། ཆེ། འོ་ད་འདི་ཚང་མ་འོ་དགུ་ཐམ་པ། དཔེ་ཡག་པོ། དཔེ་ཡག་པོ། དགུ་ཐམ་པ། ཡང་ད། སྤོ་བོ་ཆེ་སྤོ་བོ་ཆེ་སྤོ་བོ་དར་རྒྱུ་སྤོ་བོ་དར་རྒྱུ་སྤོ་བོ་དར་རྒྱུ། བུ་མོ་བསྟན་འཛིན་སྐྱིད་འཛོམས་ཀྱིས། བུ་མོ་བསྟན་འཛིན་སྐྱིད་འཛོམས་ཀྱིས། རྐྱེན་བར་ཆད་ཚང་མ། རྐྱེན་ངན་བར་ཆད་ཚང་མ་ཁྱེད་ཁྱེད་ཀྱི་ཨ་གཅིག་གཉིས་དྲུག་ད་དགུ་ཐུག་ཐེངས་མ་དང་པོར་ད། དགུ། ཨོ་ཤེ་ཡ། བྱེད་ད་ས་བྱེད་ད་ས། ག་ནས་དུ་རྒྱ་ཚ་ག་ནས་དུ། ད་བྱེད་ས། ད་དེ་ཨ་བོ་ཆེ་ཨ་བོ་ཆེ་ད་ད་ཨོ་ད་ད་ཡ་ད་དེ་རྐང་པ་ཨ་རུ་ཆེ་གི་ཚང་མ་ནས། ཡོད་ཨ་རུ་ཆེ་རེད། ཡོད་ད། པ་ཏྲ་པ་ཏྲ་པར་གི་བདག་མ་ཅོ་པ་ཏྲ། ཨ་འདི་བ་འདི་ཀོ། ཨོ་ད་འདི་ང་གི་ཨ་ནི་བར་ཆད་དང་ཨ་ནི་ན་ཚ་འདི་ག་ཚང་མ་ཁྱེད་རང་གིས་ཁྱེར་གྱི་བྱོས། གཅིག་གཉིས། ཡོང་སྒོ་སྐོར་གཅིག་གཉིས། གསུམ། ད་མ་མ་འགྲོ་ཨ། པ་ཏྲ་པར་གི་ད་བ། ལི་ཁྱེད་རང་ད་གྲོད་ཁོག་རྒྱག་རྒྱག་ཁྱེད་འགྲོ་བྱེད། ཡ་ད་ང་ཚོ་ཚང་མ་ཚར། པར་པར་འདི་སེམས་པ། ཕ་ཞེ་དྲག་མ་མ་ཐིགས་པ་ཟ་ཡ་ད། ཨོ། ག་ལེ་ག་ལེ་རྒྱུག་ཞབས་ལོ་ཞབས་ལོ་རེད། ཞབས་ལོ་ཞབས་ལོ། ཞབས་ལོ་ཞབས་ལོ་ཞབས་ལོ། ཞབས་ལོ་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 ཞབས་ལོ། ཞབས་ལོ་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 ཞབས་ལོ། ཞབས་ལོ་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 ཞབས་ལོ། ཏ་ཏ་ཏ་ཞབས་ལོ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 ། ག་ན་ག་ན་ལོ་ཞབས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 ་ལོ། ཞབས་ལོ་ཞབས་ལོ་ཞབས་ལོ་ཞབས་ལོ། ཞབས་ལོ་ཞབས་ལོ་ཞབས་ལོ། དེ་ནས་ད་བར་ཆད་ཚང་མ་ལུས་ཏེ་ཁ་འགྲོ་བྱེད་ད། ཞབས་ལོ་ཞབས་ལོ་ཞབས་ལོ། ད་པ་ཏག་ཞོག་པ་རེད་ཟེར། ཝེ། དང་དང་། ཧེ་ལོ། ཨོ། ཡ་ཡ། ཨོ། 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 ཨ་ཏོ་ལ་དེ། ཏོ་ལ་ཡི་ད་གུ། ཨོ་ད་ད་ད། ཨོ་གུ་ཏོ་བཀྲ་ཤིས་བདེ་ལེགས། ཨོ་ཤོག་ལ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 ། ཨོ་ཤོག་ལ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 ། ད་དེ་པ་ར་ཁ་ཡི་རེད། ཨོ་ལེ་ལེ་ཨོ་ཨོ་ཡ་ཨོ་ཁེ། ནོ་ཁ་ཏོ་ཁ་ཏོ་ཕ་གི་བེད་མིན་ཊོན་སུ་དེ། ཨོ་ཞབས་ལོ་ཞབས་ལོ་ཞབས་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཝང་བཀྲ་ཤིས་བདེ་ལེགས། ཞབས་ལོ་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 བཀྲ་ཤིས་བདེ་ལེགས། ཨོ་ཞབས་ལོ་ཞབས་ལོ་ཞབས་ལོ། ང་ཚོ་ད་པུ་རུ་བ་ལ་ཡོད་དེ། འུ་ཐུག་བཏུང་ཚར་རྗེས་ད་ང་ཚོ་གླུད་དང་ལ་མེ་ཕུང་པམ་པ་ཚང་མ་ཕ་གི་བརྫང་དགོས་རེད། ལམ་ཁ་སུམ་མདོ། འདི་བེད་མིན་ཊོན་གྱི་ཀོ་ན་སུ་དེ་རེད། ཨོ་དེ་ཁ་ཐུག་བཞག་ཤོག་མ་ད་ཨོ་ཡ་ཨོ་ཡ་ཨོ་ཤག་པ་ཤག་ད་འདི་ཁྱེད་རང་གི་ལོ་བཅུ་ཞག་མ་360་རང་གི་ནད་དང་བར་ཆད་ཚང་མ་འདི་ཁྱེད་རང་ཁྱེར་འགྲོ་བྱེད་ཤག་ཨ་ལོ་ཤག་ང་ཚོ་པུ་རོ་ལ་དགུ་ཐུག་དགུ་ཐུག་ཚར་བ་དང་ད་དེ། ད་དགུ་ཐུག་ཚར་བ་དང་དེ་སྒོར་གཞས་ལ་རེད། ཡ་ད་ང་ཚོ་ནང་ལ་བསྡད། སྨོན་ལམ་ཤོག་ནང་ལ་ད་ང་ཚོ་འདི་བསྔོ་ཡིན་ད། བག་རི། བག་རི་བསྔོ་ཡིན་ད་ང་ཚོ་པཱ་ལགས་སྒུག་བསྡད། སྨོན་ལམ་འདི་ཁྱི་ས་རེད་ད། ང་པམ་པ་ཁྱི། ད་ང་ཚོ་ད་ནང་དེ། ཨོ་དེ་ཨོ་རོགས་པ་ཟ་དེ། ཨ་ཤ། རྡོ་ནག་པོ་ཡོད། རྡོ་དཀར་པོ། ཡ་ད་ང་ཚོ། ད་དེ་དེ་རྡོ་དཀར་པོ། ཡ་ད་སྒོ་རྡོ་དཀར་པོ། ཡ་ པཱ་ལགས་ད་དེ་རྡོ་དཀར་པོ་ཁྱེར་སྒོ་ཕྱེ་རོགས་གནང་། རྡོ་དཀར་པོ་དང་རྡོ་ནག་པོ་དང་མ། སྒོ་ཕྱེ་བྱེད་སྒོ་ཕྱེ་བྱེད། ལས་སླ་པོ་མེད། དང་པོ་ཡོང་བ་ལ་སྒོ་ཕྱེ་བཏང་དགོས་ཡོད། སྒོ་ཕྱེ་བྱེད། སྒོ་ཕྱེ་མ་བཏང་བ་ལ་ག་བ་ཡ་ད་རྡོ་དཀར་པོ་གི་དཔེ་ཁྱེད་རང་སྒོ་ཕྱེ་དང་ཚང་མ་ཁྱེར་ད། ཡ་ཡ། བཀྲ་ཤིས་པ་དོན་ཚང་མ་ཡ་ཁྱེར་ཡོད། ཨོ་ལགས་སོ། ཡ་ཡ། ཨ་ནི་ལྷ་ཐོ་དཀར་པོ་ཡ་ཁྱེར། ལྷ་ཐོ་དཀར་པོ། དཀར་པོ་མ་ཁྱེར། ཨོ། ཡ་འདྲེ་ཐོ་ནག་པོ། ལྷ་ཐོ་དཀར་པོ་སྒང་ནས་དང་འདྲེ་ཐོ་དཀར་པོ་མ་གཡུག་ཚར། ཨོ། ལགས་སོ། ད་ཕྱི་ལོགས་ལ་པ་ཏྲ་ག་དང་སྒོ་ཤེས་ཆུང་ཁྲ་དེ་ཤི་ད་ང་ཚོ་དེ་བྱས་ད་ང་ཚོ་བར་དུ་ཡ་ས་ཡང་བར་དུ། ཡ་ད་ང་ཚོ་དེ་ད་བག་རི་བག་རི་བག་རི་སྤུ་མ་ཆུང་ངོ་ད་ཁ་ངོ་ད་ཁ་ངོ་ད་ད་དེ་བག་རི་དེ། ལོ་ཨ་མ་ལགས་སོ། ད་དེ་ངས་ཞིག་ལ་ཚང་མ་ལགས་སོ། ཡ་ཡིན་ད། ཡ་ད་དོན་ཡང་བཙོང་མ་ད་ཁ་འདྲ་ཆེ་ད། ཡ་ད་ཨ་ཁུ་སྨོན་ལམ་ཨ་ཁུ་སྨོན་ལམ། ཨ་ཁུ་སྨོན་ལམ། ད་ཨ་ཁུ་སྨོན་ལམ་ད་ཨ་ཁུ་སྨོན་ལམ། ཡ་ད་ཅིག་ནས། ཡ་ཨ་ཁུ་དབྱངས་ཅན། ཨ་ཁུ་དབྱངས་ཅན། ཨ་ཁུ་དབྱངས་ཅན་མི་འདུག་མིང་། ཨ་ཁུ་དབྱངས་ཅན། ཡ་ད་ངན་ད་ད་སོ་སོ་ལ་ཡ་ད་ལོ་ཁ་ར་སོ་ལ་ལ་ལོ། ཅིག་བ་ད་དེ་ཕྱི་ལོགས་ཤོག་པ་ཞུ་རྒྱུ་ངས་ད་རྒྱ་ཞུ། ཕྱི་ལོགས་སྒོ་ཤེས་ཤིག་ཁྲོ་ད་ཤི། ཡ་ཡིན་ད། ང་ངི་ལོ་ཡ་ད་ལོ། ལོ་འདི་ནང་ལ་སྐྱིད་པོ་ཡོང་ས་རེད་ས་ངས་ཁེ་བཟང་རེད། ཨོ་དེ་ད་དེ་པཱ་ལགས། བསམ་ཤེས་ཅན་ཟེར། ལོ་འདིའི་ནང་ལ་སྐྱིད་པོ་ཡོང་ས་རེད་ས། འདི་ལོ་སྐྱིད་པོ་ཡོང་བ། འདི་ཡ་ཁེ་བཟང་རེད། ཁེ་བཟང་རེད། ད་སྨོན་ལམ་ལ་བསམ་ཤེས་ཅན། དཔེ་ཡག་པོ། ཡ་ཧང་རྒྱ་མཚོ་ལ་འདི་ཟ་ཡ་མ། ཀ་ང་པཱ་ལགས་ཀ་ང་། ལན་ཆགས་རྒྱབ་ཁུར། ལན་ཆགས་རྒྱབ་ཁུར། ཧོ། ལན་ཆགས་རྒྱབ་ཁུར། ལན་ཆགས་རྒྱབ་ཁུར། ལན་ཆགས་རྒྱབ། ཨ་ལེ་ཁོ་རང་བྲིས་ཀྱི་ར་རེད། ཡོ། ཁོ་རང་བྲིས་ཀྱི་ར། ང་ངེ་ད། ང་ངེ་ལ་ད་དེ་ག་རེད། ལན་ཆགས་རྒྱབ་ཁུར་དེ་ཁྱེད་རང་བྲིས་ཡིན་པས། ད་ཁྱེད་རང་བྲིས་ཀྱི་ཁྱེད་རང་། ལན་ཆགས་རྒྱབ་ལ་ཧ་ལ་སྤུ་སྐྱེས་ལ་མ་ཧ་ལ། དེ་དེ་ཡང་ལ་ཤེས་བྱ་ལ་བརྩོན་པ་བརྩོན་འགྲུས་ཆེན་པོ་སོང་། ལོ་དེ་ན་སྐྱིད་པོ་ཡོང་ས་རེད་ས། ངས་ཁེ་བཟང་རེད་ལེ། པཱ་ལགས་རྒྱ་མཚོ་རྒྱ་མཚོ། སྐུད་པ་བྲིས། སྐུད་པ་ནང་འགྲིམ། སེམས་ནུས་ནང་ལ་འགྲིམ་པ་མཚོན་ཏེ་ད་ནང་ལ་བཀྲ་ཤིས་པ་དང་ཚང་མ་ཁྱེར་ཡོང་དགོས་རེད་ལ། ཅོ་ཅོ་རྒྱ་མཚོ་དེ་ཉི་མ་ཉི་མ། རེད། ཨོ་ང་རྒྱ་མཚོ་ལ། ཉི་མ། གཟི་བརྗིད་དང་སྙན་གྲགས་ཆེན་པོ་མཚོན། ཆེན་པོ་མཚོན། པོ་པང་ཅོ་ཧ་ཤ། པོ་པང་ཅོ་ངོ་ཚ་མི་འདུག་ནི། མ་ཤི་མ་ཤི་ཡ་མ་ཤི། རེད་ཤུ་རེད་འདུག་རེད་ད། ཨོ་ཤུ་རེད་ཤུ་རེད་ཁ་ནས་ཆོག་གོ། ཁ་མ་ཅག་སྤུ་གུ་འདི་ཅ་ལ་ཡིན་ན་ཚང་མ། ང་དེ་དེ་བེ་བི་ཀིན་འཛོམས། བེ་བི་ཀིན་འཛོམས། བེ་བི་ཀིན་འཛོམས་ལ་ཡིན་ད། བསྟན་འཛིན་ཀིན་འཛོམས། ཨེ་ལེ་ལེ་ལེ། ཡིན་ད། ཨ་དང་། ས་ཤ་བེ་བི་ཀིན་འཛོམས་ལ། བླ་མ་དཀོན་མཆོག་བླ་མ་དཀོན་མཆོག་དྲང་བདེན་དང་ལྷག་བསམ་མཚོན། བེ་བི་ཀིན་འཛོམས་ལ་ཡག་པོ་རག་སོང་། ཨེ་ཅི་བྱ་སྐྱབས་ཅི་བྱ་སྐྱབས་མ་ཅིག་གོ། པོ་པ་ཤོག་གི་ག་ཞིག་ད་དུས་མི་འདུག་བེ་བི་ཀིན་འཛོམས། བླ་མ་དཀོན་མཆོག་རག་སོང་ད། བེ་བི་ཀིན་འཛོམས་དགུ་ཐུག་དང་པོ་ལ་བེ་སྙིང་རྗེ། ཨོ་ཡ། ཨོ་ད་ད། ཨ་སུ་རེད། པོ་པང་ཅོ་ག་རེ་ཤ། པོ་པང་ཅོ་ག་ཅི་རེད། པོ་པང་ཅོ་ཚང་མ་བློན་པོ་ཆགས་ཤིག་ཀོ་ཨ། པོ་པང་ཅོ་ག་ཅི། པོ་པང་ཅོ་ག་ཅི། ག་རེ་ཤ། བསམ་ཤེས་ཅན་ཡིན་ཟེར། དེ་བསམ་ཤེས་ཅན། པོ་པང་ཅོ་བསམ་ཤེས་ཅན་རེད་སོ། ཨོ་ཡ། ཨོ་ཡ་ད། ད་དེ་ཡ་པཱ་ལགས་པཱ་ལགས་ད་པཱ་ལགས་པཱ་ལགས། པཱ་ལགས་པཱ་ལགས། པཱ་ལགས་པཱ་ལགས། ད་དང་པོ་སྟོན་ཅོག་ཨ་ནི་ང་ཚོ་རེ་མེད་རེ་མེད་སྟོན། དེ་པཱ་ལགས་ག་ཅི་ག་རེ་ཤ། ཟླ་བ་གཟི་བརྗིད་དང་སྙན་གྲགས་ལྡན་པ། ད་ཅོ་ཅོ་མིག་དམར་དགྲ་འདུལ་ལ། ཅོ་མིག་དམར་དགྲ་འདུལ་ལ་མཐུན་སྒྲིལ་ཆེན་པོ། ཅོ་མིག་དམར་དགྲ་འདུལ་ལ་མཐུན་སྒྲིལ་ཆེན་པོ་རག་སོང་ད། ཡ་ད་སྟོན་ད། བློ་སྙོབས་ཆེན་པོ། ཨ་ནི་འཆི་མེད་སྒྲོལ་དཀར་ལ། ཨ་ནི་བློ་སྟོབས་ཆེན་པོ། བློ་སྟོབས་ཆེན་པོ། ཨ་ནི་འཆི་མེད་སྒྲོལ་དཀར་ལ། ད་ཚོད་རེད། ཆོ་འཕྲུལ་ལ་ཞུ་ཁྲིད་ཞུ་ད་ཏིས་ཀོ་དེ་ནང་། དམ་ཆོས་པོ་ཏི། དམ་ཆོས་པོ་ཏི་རེད་ཤག་ཆོས་སེམས་ཆེ་ཞིང་ཤེས་རིག་ཡོན་ཏན་ལྡན་པ་མཚོན། ཅོ་ཁྲི་ལེ་ལ། བཟོད་སྒོམ་ཅན། ཨ་ནི་ཆོས་སྐྱིད་ལ། བཟོད་སྒོམ་ཅན། ཨ་ནི་ཆོས་སྐྱིད་ལ་བཟོད་སྒོམ་ཅན། ད་ལ་བསྟན་འཛིན་རྣམ་རྒྱལ་བསྟན་ད། བསྟན་འཛིན་རྣམ་རྒྱལ། བྱམས་པ་དང་སྙིང་རྗེ་ཆེན་པོ་ལ་དཀའ་ངལ་འཕྲད་དུས་ཨ་ནི་གདོང་ལེན་བྱེད་ཡ་མཁས་པོ། དཀའ་ངལ་འཕྲད་དུས་གདོང་ལེན་བྱེད་མཁས་པ། ད་དེ་ངག་དབང་བྱང་ཆུབ་ལ། བལ་དཀར་པོ། བལ་དཀར་པོ། ངག་དབང་བྱང་ཆུབ་ལ། བལ་དཀར་པོ་བློ་སྣ་རིང་ལ་གཤིས་ཀ་བཟང་བ་མཚོན། ད་ཅོ་ཅོ་ངག་དབང་བསམ་འཕེལ་ལ་རྡོ་དཀར་གོང་རག་སོང་། སེམས་པ་བཟང་པོ་ཡོད་པ་མཚོན། ཨ་ཅག་ཨརྱ་མཁའ་འགྲོ། ཨ་ཅག་ཨརྱ་མཁའ་འགྲོ། སེམས་རྩེ་གཅིག་ཏུ་གནས་པ། ཚང་མ་ཚང་།